ཡུ་རོབ་སྤྱི་མཐུན་དང་ཨ་རི་གཉིས་ནས་བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་རང་དབང་སྤྲད་རྒྱུའི་འབོད་སྐུལ་ཞུས་པ། ཨེ་ཤ་ཡ་ནང་པ་གི་ཞི་བདེ་ཆོས་ཚོགས་ཀྱིས་གོང་ས་མཆོག་ཡང་སྲིད་ཐག་གཅོད་གནང་རྒྱུ་གི་དབང་ཆ་གོང་ས་མཆོག་ལ་ཡོད་པ་རྒྱབ་སྐྱོར་གནང་ཡོད་པ། བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་སྐབས་སུ་རྒྱ་ནག་གཞུང་གིས་མདོ་སྨད་མགོ་ལོག་ཕྱོགས་སུ་དམ་དྲག་ཤུགས་ཆེ་མཛད་བཞིན་པ། དེ་རིང་ནི་བོད་རྒྱལ་ལོ་2147ལོ་བོད་ཟླ་12ཀྱི་ཚེས་20དང་སྤྱི་ལོ་2021ལོ་ཟླ་2པ་གི་ཚེས་2རེས་གཟའ་མིག་དམར་ཉིན་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངས་རང་ཁྱིམ་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཡུ་རོབ་སྤྱི་མཐུན་དང་ཨ་རི་གཉིས་ཀས་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་སུ་མ་འོངས་པར་གཞི་རྩ་གི་རང་དབང་ཆ་ཚང་སྤྲད་དགོས་ཞེས་བརྗོད་འདུག་ཡུ་རོབ་སྤྱི་མཐུན་གྱི་མགྲིན་ཚབ་པས་སྤྱི་ཟླ་དང་པོ་གི་ཚེས་29འཁེལ་གྱི་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ཉིན་ཤས་གོང་བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་བཙོན་དུ་འཇུག་ཐད་གློད་གྲོལ་ཐོབ་ཡོད་ཀྱང་། རྒྱ་ནག་གཞུང་ནས་ཁོང་གི་ཐོག་ཆ་རྐྱེན་གང་ཡང་མེད་པར་འདྲི་གཅོད་དང་སྡོད་གནས་སོགས་གཞི་རྩ་གི་རང་དབང་ཆ་ཚང་ཞིག་སྤྲད་རྒྱུ་གི་འབོད་སྐུལ་ཞུ་རྒྱུ་ཡིན་ལ། ཁོང་དོ་དམ་འོག་ཡོད་པའི་སྐབས། དུས་རྒྱུན་མནར་གཅོད་གཏོང་བའི་གནད་དོན་ཐོག་ཞིབ་འཇུག་མཐིལ་ཕྱིན་པ་ཞིག་གནང་བའི་རེ་བ་ཡོད་ཅེས་གསུངས་ཡོད་འདུག་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་གནང་བའི་སྤྱི་བསྒྲགས་ནང་དང་། བོད་ནང་རང་ཉིད་ཀྱི་ཐོབ་ཐང་འཐབ་རྩོད་བྱས་པའི་རྐྱེན་གྱིས་སྡུག་སྦྱོང་མྱོང་བཞིན་པའི་བོད་མི་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ལ། རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་ཚོ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གྲོས་མཐུན་གཞིར་བཟུང་བོད་མི་གཙོས་རྒྱ་ནག་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་དང་གཞི་རྩ་གི་རང་དབང་ལ་བརྩི་སྲུང་ཞུ་དགོས་ལུགས་གསུངས་པ་དང་ཆབས་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་སྐུལ་མ་ཡང་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་བཅས། ཨ་རི་དང་ཡུ་རོབ་སྤྱི་མཐུན་གཉིས་ཀ་གི་ངོས་ནས་བོད་ཀྱི་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་མ་འོངས་པར་ཁོང་ལ་དམ་དྲག་བྱེད་རྒྱུ་མེད་ལུགས་ནན་བརྗོད་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་བཙོན་གྲོལ་བཏང་བའི་གནད་དོན་དང་འབྲེལ་ནས་བོད་མི་གི་ངོ་བོ་སྲུང་སྐྱོབ་ཐད་མུ་མཐུད་ཐུགས་འཚབ་ཡོད་པ་དང་། ཁོང་བཙོན་གྲོལ་རྗེས་ཀྱི་གནས་སྟངས་ལ་རྟོག་ཞིབ་གནང་རྒྱུ་ཡིན་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསལ་བཤད་གནང་ཡོད་ལ། བཀྲ་ཤིས་དབང་ཕྱུག་ལགས་ཀྱི་བཙོན་འཇུག་ཁྲིམས་ཆད་ཕོག་པའི་ནག་ཉེས་དང་ཐད་ཀར་འབྲེལ་བ་ཆགས་ས་ནིའུ་ཡོག་གི་དུས་བབ་བརྒྱུད་ལམ་གྱི་མགྲིན་ཚབ་པས། ཁྲིམས་ཆད་འདི་ནི་རྒྱ་ནག་གཞུང་གིས་མི་སེར་ཚོ་གི་ཐོག་སྨྲ་བརྗོད་རང་དབང་ལ་དམ་དྲག་བྱས་པ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། འདིའི་སྐོར་གྱི་གནས་ཚུལ་རྒྱས་པ་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་བྱུང་བ་དང་བསྟུན། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་ཁོང་ལ་བཙོན་གྲོལ་རྗེས་ཀྱི་དམ་དྲག་བྱེད་རྒྱུ་དེ་དག་གུ་ཡངས་གཏོང་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་ལན་འདེབས་གནང་བའི་ནང་གསུངས་འདུག་དེ་ཡང་སྤྱི་ཟླ་དང་པོའི་ཚེས་28ཉིན་མཚོ་སྔོན་ཞིང་ཆེན་ཁྲི་འདུ་རྫོང་གི་ས་གནས་ཁྲིམས་འཛིན་ལས་ཁང་གི་མི་སྣས་བཀྲ་ཤིས་དབང་ཕྱུག་ལགས་སྒ་སྐྱེ་དགུ་མདོར་བསྐྱལ་ཏེ་བཙོན་གྲོལ་བཏང་ཡོད་པ་ཁོང་གི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ། གྲོས་ཚོགས་གོང་མའི་འཐུས་མི་མཱ་ཀོ་རུ་པིའོ་དང་། གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝརན་བཅས་ཀྱིས། བཀྲ་ཤིས་དབང་ཕྱུག་ཁོང་ཉིན་གཅིག་ཡིན་རུང་བཙོན་དུ་སྡོད་དགོས་རྒྱུ་མིན་པ་དང་། བོད་མིའི་སྐད་ཡིག་དང་རིག་གཞུང་གི་རང་དབང་སྲུང་སྐྱོབ་ཐད་རྒྱ་ནག་གཞུང་གིས་འགན་འཁུར་བྱ་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་ལན་འདེབས་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་ད་དུང་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་50དང་ལྷན་དུ། རྒྱ་ནག་གིས་བོད་དང་ཤིན་ཅང་། ཧོང་ཀོང་དང་ས་ཁུལ་གཞན་ནང་ཤེས་ཡོན་དང་སྐད་ཡིག་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བའི་གནས་ཚུལ་ལ་འགན་ལེན་དགོས་པའི་ནན་བརྗོད་གནང་བཞིན་པ་དང་། གྲོས་ཚོགས་ཀྱི་ལས་དོན་ལྷན་ཚོགས་ངོས་ནས་བཞེངས་ཕྱོགས་གཅིག་མཚུངས་འཛིན་ཏེ་དགོས་འདུན་བཏོན་གྱི་ཡོད་པ་གསུངས་འདུག་བོད་མི་མང་པོས་ཞི་བའི་ངང་སོ་སོའི་རང་དབང་ལོངས་སུ་སྤྱད་ནས་ཉེས་ཆད་ཕོག་པ་ཚོ་དང་མཉམ་དུ། ཨ་མི་རི་ཀས་དེའི་རྒྱབ་ཏུ་ལངས་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་དང་པོའི་ཚེས་29ཉིན་ཡིག་ཐོག་གསལ་བཤད་གནང་བའི་ནང་གསུངས་ཡོད་ཅིང་། ཨ་མི་རི་ཀས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མི་ཡི་ཐོབ་ཐང་དང་གཞི་རིམ་གྱི་རང་དབང་སྲུང་སྐྱོབ་དགོས་ཤིང་། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་གམ་གང་ཉིད་ཀྱི་སྐུ་ཚབ་མཉམ་གྲོས་མོལ་ལ་ཞུགས་ནས་དོན་དམ་གྱི་རང་སྐྱོང་བསྐྲུན་ཐབས་ཡོང་བར། ཨ་མི་རི་ཀས་མཐུན་ཕྱོགས་རྒྱལ་ཁབ་དང་མཉམ་འབྲེལ་གྱིས་རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུ་ཡིན་པ་ཡང་གསུངས་འདུག་བཀྲ་ཤིས་དབང་ཕྱུག་ལགས་2016ཕྱི་ཟླ་དང་པོའི་ཚེས་27ཉིན་སྒ་སྐྱེ་དགུ་མདོར་རྒྱ་ནག་གཞུང་གི་ཉེན་རྟོག་སྐོར་སྲུང་བས་གསང་བའི་ཐོག་ནས་འཛིན་བཟུང་བྱས་ཤིང་། 2018ཕྱི་ཟླ་ལྔ་པའི་ཚེས་22ཉིན་ཡུལ་ཤུལ་རྒྱ་ནག་གི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཨ་རིའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པར་བོད་ཀྱི་སྐད་ཡིག་སློབ་གསོའི་གནས་བབ་དང་ཐོབ་ཐང་སྐོར་བཅར་འདྲིར་དང་ལེན་བྱས་ནས། བོད་ནང་གི་སྐད་ཡིག་གི་གནས་སྟངས་བརྗོད་པར་བརྟེན། རྒྱལ་ཁབ་ཁ་བྲལ་གཏོང་བའི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་སུ་བཅར་འདྲི་བྱེད་མཁན་ནེའུ་ཡོག་དུས་བབ་གསར་ཁང་ལ་འབྲེལ་བ་བྱས་པར། ནེའུ་ཡོག་དུས་བབ་གསར་ཁང་དེ་ཡི་མགྲིན་ཚབ་པས་བཀྲ་ཤིས་དབང་ཕྱུག་བཙོན་འཇུག་བྱས་པ་འདི་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་ཚོར་ཁ་བཀག་པ་དང་། རང་དབང་སྒོ་ནས་གནས་ཚུལ་འགྲོ་རྒྱུག་ལ་འགོག་རྐྱེན་བཟོས་པ། མདོར་བསྡུས་ན། རྒྱ་ནག་མི་མང་ཚོར་གནས་ཚུལ་ཤེས་རྟོགས་མེད་པ་བཟོས་པ་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས། You know, what governments should be focused on is not just རྒྱལ་སྤྱིའི་གཞུང་ཁག་གིས་བཀྲ་ཤིས་དབང་ཕྱུག་འདྲ་བའི་མི་སྣ་དང་། གསར་འགོད་རང་དབང་གི་གནད་དོན། སྨྲ་བརྗོད་རང་དབང་གི་གནད་དོན་བཅས་སྲུང་སྐྱོབ་བྱས་པ་གཅིག་པུས་མི་འགྲིག་པར། འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་རྒྱ་མིའི་དཔོན་རིགས་རྣམས་ལ་འགན་འཁྲི་ཐུབ་པ་ཞིག་བཟོ་རྒྱུའི་ཐོག་ལ་དམིགས་བཅངས་བྱ་དགོས་པ་རེད་ཅེས་གསུང་གི་འདུག་པེན་ཨ་མི་རི་ཀ་ཞེས་པའི་སྨྱུ་གུ་མཐུན་ཚོགས་ཀྱི་སྐུ་ཚབ་ཇེམ་སི་ཊེ་གར་ལགས་ཀྱིས། We know that the CCP's policy of བཀྲ་ཤིས་དབང་ཕྱུག་ཁོང་གློད་གྲོལ་བྱུང་བ་དང་མཉམ་དུ། རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོབ་ཐང་སྐྱོ་རུ་གཏོང་བའི་གནས་སྟངས་སྡུག་པོ་དེ་མུ་མཐུད་གནས་ཡོད་ཅིང་། བོད་ཀྱི་གནས་སྟངས་ནི་དཔེ་མཚོན་གཅིག་པུ་དེ་མ་ཡིན་པར་ཤིན་ཅང་དང་སོག་ཡུལ་བཅས་ཀྱང་གཅིག་གྱུར་རེད་ཅེས་གསུངས་ཡོད། ས་རྒྱུད་འདི་གོམས་ནས་ང་འཛམ་གླིང་ག་བ་ག་ས་གི་བུད་མེད་འདྲ་བ་གཅིག་པ་གཅིག་རྐྱང་སེམས་གཏིང་ནས་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་དེ་ངའི་བསམ་ཚུལ་ནས་ད་ལྟ་འདི་གློད་གྲོལ་བཏང་བ་དང་ཨ་ནི་འདི་རང་དབང་སྤྲད་པ་དང་སྐད་ཆ་གཅིག་པ་མ་རེད་བསམ་གྱི་འདུག་ཨ་ནི་འདི་བྱས་ནས་ང་ཚོ་དམིགས་བསལ་གྱིས་བཙན་བྱོལ་ལ་ཡོད་མཁན་ཚོ་རྣམ་པ་ཚོ་ལས་འགན་ཆེན་པོ་ཞེ་པོ་ཞིག་ཡོད་རེད་བསམ་གྱི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བཀོལ་སྤྱོད་ཁྲིམས་འགལ་ཡིན་ལུགས་བསྒྲགས་པ་ནི། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་རྣམས་རྒྱ་རིགས་གཅིག་ཏུ་འགྱུར་ཐབས་རེད་ཅེས་བོད་ཀྱི་སྲིད་བྱུས་ཉམས་ཞིབ་པས་ངོས་འཛིན་གནང་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གི་རྒྱལ་ཡོངས་དམངས་འཐུས་ཚོགས་ཆེན་ཁྲིམས་འཛིན་ཞིབ་བཤེར་ཚོགས་ཆུང་ཟེར་བས། སྤྱི་ལོ་2020་ལོ་གི་ཟླ་བ་དང་པོ་གི་རྒྱལ་ཡོངས་དམངས་འཐུས་ཚོགས་ཆེན་ལ་ཞིབ་བཤེར་ལས་དོན་སྐོར་གྱི་སྙན་ཞུ་ཟིག་ཕུལ་ཡོད་པའི་ནང་། ས་གནས་རིམ་པ་གི་ཁྲིམས་སྲོལ་གྱི་གཏན་འབེབས་ཀྱིས། གྲངས་ཉུང་མི་རིགས་ཀྱི་སློབ་གྲྭ་ཁག་ཏུ་མི་རིགས་སོ་སོའི་སྐད་ཡིག་བཀོལ་སྤྱོད་དང་ཡང་ན་རྒྱལ་ཡོངས་གཅིག་གྱུར་གྱི་སྤྱི་སྤྱོད་སྐད་ཡིག་གི་སློབ་ཁྲིད་བྱེད་དགོས་པ་དང་། ས་གནས་རིམ་པ་གི་ཁྲིམས་སྲོལ་གཞན་དག་གཏན་འབེབས་དང་སློབ་གསོ་གི་སྲིད་འཛིན་ལས་ཁུངས་ཀྱི་ཆོག་མཆན་ཐོབ་པ་བརྒྱུད་དེ། ཆ་རྐྱེན་འཛོམས་པ་གི་མི་རིགས་སློབ་གྲྭ་ཁག་གི་ནང་རྒྱ་ཡིག་རྒྱ་སྐད་ཀྱི་སློབ་ཁྲིད་བྱེད་དགོས་ཞེས་འཁོད་ཡོད་ཅིང་། བོད་ནང་གི་བོད་མི་མང་བརྗོད་འདོད་མེད་པ་ཤེས་ཡོན་ཅན་ཁག་ཅིག་གིས། འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ན། སྤྱིར་བཏང་རྒྱ་ནག་རྒྱལ་ཁོངས་སུ་གྲངས་ཉུང་མི་རིགས་ཀྱི་ས་ཁོངས་ཁག་གི་ནང་། རྒྱ་ཡིག་ཁོ་ན་སློབ་པ་དང་ཡང་ན་གྲངས་ཉུང་མི་རིགས་རང་གི་སྐད་ཡིག་གཙོ་བོར་སློབ་པ་བཅས་ལམ་སྲོལ་གཉིས་ཡོད་ཅིང་། བོད་མདོ་སྨད་ཀྱི་ས་ཁུལ་ཕལ་ཆེ་བར་ད་དུང་ཡང་རྒྱའི་སྐད་ཡིག་མ་གཏོགས། སྤྱི་ཚོགས་ཚན་རིག་སོགས་སློབ་ཚན་གཞན་དག་མང་ཆེ་བ་བོད་ཡིག་གི་ནང་སློབ་བཞིན་པ་རང་འཇགས་རེད། འོན་ཀྱང་ཉེན་ཁ་ཟིག་ཡོང་བཞིན་པ་ནི་སྤྱི་ལོ་2020་ལོར་རྔ་བ་བོད་རིགས་རང་སྐྱོང་ས་ཁུལ་དུ། བོད་ཡིག་གི་བསླབ་གཞི་མང་བོ་ཟིག་རྒྱ་ཡིག་གི་ནང་བསླབ་དགོས་པ་གི་སྐད་ཆ་བྱུང་ནས། བོད་རིགས་ལས་བྱེད་པ་དང་ཤེས་ཡོན་ཅན་དགེ་རྒན་སོགས་མང་བོས་ཞུ་འབོད་ཤུགས་ཆེ་བྱས་པར་བརྟེན། གནས་སྐབས་རིང་འགྱུར་བ་མ་བཏང་བར་རང་འཇགས་འགྲོ་བཞིན་པ་རེད་དེ། མ་འོངས་པར་གནས་ཚུལ་ཅི་ཆགས་བཤད་ཚོད་ཐིག་ཁག་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ནས། བོད་པ་བརྩིས་པའི་གྲངས་ཉུང་མི་རིགས་མང་པོ་ཞེ་པོ་ཅིག་ག་རེ་བྱེད་དགོས་ཟེར་ན། རིམ་པས་རིམ་པས་རིམ་པས་སྐད་ཡིག་གི་ཆ་ནས་རེད། ངོ་བོའི་ཆ་ནས་རེད། རིག་གཞུང་ཆ་ནས་རྒྱ་མི་ནང་བཞིན་བཟོ་ཐུབ་པ་བྱེད་ཡ། ད་གང་ལྟར་རྒྱལ་ཁབ་གཅིག་ནང་བཞིན་བཟོས། རྒྱལ་ཁབ་གཅིག་ནང་བཞིན་བཟོས་དུས་ཁོང་ཚོར་ཡང་ཨ་ནི་ངོ་རྒོལ་བྱེད་མཁན་དང་དེ་འདྲའི་དཀའ་ངལ་མང་པོ་མི་འདུག་ཟེར། ད་ཁོ་རང་ཚོ་མང་པོ་ཞེ་པོ་ཅིག་མཁས་པོ་དང་འདྲ་ཉི་མ། སྤྱི་ལོ་2008་ལོར་བོད་ནང་ཞི་རྒོལ་གྱི་དོན་རྐྱེན་བྱུང་བ་ནས་བཟུང་རྒྱ་ནག་གི་མཁས་པ་མང་བོ་ཟིག་གིས་གྲངས་ཉུང་མི་རིགས་ཚོར་ཐོབ་ཐང་མང་བོ་སྤྲད་པ་གི་རྒྱུ་མཚན་གྱིས། རྒྱ་ནག་གཞུང་ལ་ངོ་ལོག་གི་གནས་ཚུལ་ལྷག་བཞིན་པ་རེད་ཅེས་ལབ་པར་བརྟེན། ཁོང་ཚོས་དེ་རིགས་འགོག་ཐབས་ཀྱི་ཆེད་རིམ་པས་གྲངས་ཉུང་མི་རིགས་ཚང་མ་སྐད་ཡིག་དང་ངོ་བོ། རིག་གཞུང་བཅས་ཀྱི་ཆ་ནས་རྒྱ་རིགས་བཟོ་ཐབས་བྱེད་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱ་ནག་གི་བཅའ་ཁྲིམས་དང་ས་གནས་ཁག་གི་རང་སྐྱོང་སྲོལ་ཡིག་བཅས་ཀྱི་ནང་། གྲངས་ཉུང་མི་རིགས་རང་སྐྱོང་གི་ས་གནས་ཁག་ཏུ་མི་རིགས་གྲངས་ཉུང་རང་གི་སྐད་ཡིག་བེད་སྤྱོད་གཏོང་ཆོག་པ་གི་ཁྲིམས་སྲོལ་ཡོད་པ་དེ་བྲིས། རྒྱལ་ཡོངས་དམངས་འཐུས་རྒྱུན་ལས་ཁྲིམས་བཤེར་ཚོགས་ཆུང་གིས། སྤྱི་ལོ་2000་ལོར་གཏན་འབེབས་དང་2001་ལོར་ལག་བསྟར་བྱེད་འགོ་བཙུགས་པ། རྒྱལ་ཡོངས་སྤྱི་སྤྱོད་ཀྱི་སྐད་ཡིག་བཅའ་ཁྲིམས་ཟེར་བ་དང་མི་མཐུན་པ་དང་། རྒྱལ་ཁབ་ཀྱི་གལ་ཆེའི་བཅོས་བསྒྱུར་གྱི་ཁ་ཕྱོགས་དང་འགལ་བ་རེད་ཅེས། མི་རིགས་གྲངས་ཉུང་གི་སྐད་ཡིག་དང་ངོ་བོ་སྲུང་སྐྱོབ་ཀྱི་ཁྲིམས་ལ་སྐྱོན་འཛུགས་བྱས་ཡོད་ཅིང་། དེ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། རྒྱ་ནག་གཞུང་གིས་མི་རིགས་རྒྱ་སྒྱུར་གྱི་དམིགས་ཡུལ་སྒྲུབ་ཐབས་སུ་ས་གནས་རིམ་པ་གི་ཁྲིམས་སྒྲིག་འཕར་བཅོས་ཀྱིས། མི་རིགས་སོ་སོའི་སྐད་ཡིག་རིག་གཞུང་རྩ་མེད་དུ་འགྲོ་བཞིན་འདུག་ཅེས་དགོངས་ཚུལ་བཏོན་ཡོད་ཅིང་། གཞན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ནས། སྐད་གཉིས་ཀྱི་སློབ་གསོའི་ནང་ལོགས་ནས་རྒྱ་ཡིག་སྒང་ཤུགས་མང་ཀྱང་འདི་ལ་ཡང་ཐོབ་ཐང་དང་འདི་ལ་ཡང་གོ་སྐབས་དང་འདི་མང་ཡོད་དུས། རང་བཞིན་མེད་པར་ས་གནས་དེ་ཚོའི་ནང་ལོགས་མང་པོ་ཞེ་པོ་ཅིག་ལ་ཡང་རིམ་པས་རིམ་པས་རིམ་པས་སྐད་གཉིས་ཀྱི་སློབ་གསོའི་ནང་ལོགས་ནས་རྒྱ་ཡིག་གི་ཐོག་ནས་ཁྲིད་ཐབས་དང་རྒྱ་ཡིག་སྒང་ཤུགས་མང་ཀྱང་འདི་ལ་མང་མང་འགྲོ་བསྡད་ཆགས་འདུག་རྒྱ་ནག་གི་བཅའ་ཁྲིམས་དོན་ཚན་10་པ་གི་ནང་དུ་མི་རིགས་རང་སྐྱོང་ས་གནས་ཀྱི་རང་སྐྱོང་ལས་ཁུངས་ཀྱིས་ས་གནས་དེ་ག་གི་མི་རིགས་ཁག་ཚང་མར། རང་གི་སྐད་ཡིག་བེད་སྤྱོད་དང་འཕེལ་རྒྱས་སུ་གཏོང་བ་གི་རང་དབང་དང་རང་ཉིད་ཀྱི་ཡུལ་སྲོལ་གོམས་གཤིས་སྲུང་འཛིན་ནམ། ཡང་ན་བསྒྱུར་བཅོས་བྱེད་པ་གི་རང་དབང་ཡོད་པར་འགན་སྲུང་བྱ་རྒྱུ་ཞེས་འཁོད་ཡོད་ན་ཡང་། སྤྱི་ལོ་2000་ལོར་གཏན་འབེབས་ཀྱི་རྒྱ་ནག་གཞུང་གིས་རྒྱལ་ཡོངས་སྤྱི་སྤྱོད་སྐད་ཡིག་བཅའ་ཁྲིམས་ཟེར་བ་གི་ནང་། རྒྱ་ནག་རྒྱལ་ཡོངས་སུ་ས་གནས་སྲིད་གཞུང་དང་གྲངས་ཉུང་མི་རིགས་ཀྱི་སློབ་གསོ་སྡེ་ཁག་གི་ནང་། རྒྱ་རིགས་ཀྱི་སྐད་ཡིག་བེད་སྤྱོད་ཤུགས་ཆེ་གཏོང་དགོས་པ་འཁོད་ཡོད་པས། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་འཁོད་པ་གི་འབྲུ་དོན་ཁག་ལ་དོ་ཕོག་འཐེན་འཁྲབ་ཡོང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཧྥ་རན་སི་རྒྱ་ནག་གཞུང་ཚབ་མདུན་བོད་དོན་ངོ་རྒོལ་གྱི་ལས་འགུལ་སྤེལ་བ་རེད། སེམས་ཤུགས་མ་ཆག་ཧྥ་རན་སི་ནང་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་རྒྱུན་ལས་བསྟན་རྣམ་ལགས་ཀྱིས་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བ་ཡིན་ན། ད་རེས་ཁོང་རྣམ་པས་རྒྱ་ནག་གཞུང་ཚབ་མདུན་ལས་འགུལ་དེ་དག་སྤེལ་གནང་དགོས་དོན་གཙོ་བོ་ནི་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་ལ་སྡུག་སྦྱོང་མནར་གཅོད་གཏོང་མཚམས་འཇོག་དགོས་པའི་འབོད་སྐུལ་དང་སྦྲགས། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་བ་ཡིན་པ་གསུངས་ཡོད་པ་རེད། ཡང་ཁོང་གིས་ད་རེས་ཀྱི་ལས་འགུལ་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་ཧྥ་རན་སི་ནང་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ཙམ་མཉམ་རུབ་ཀྱིས་སྤེལ་གནང་ཡོད་པ་དང་། ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཛ་དྲག་ཇི་ལྟར་ཡིན་མིན་ལ་མ་ལྟོས་པར་ལས་འགུལ་དེའི་ནང་མི་མང་100་ལྷག་མཉམ་འཛོམས་ཐུབ་པ་བྱུང་ཡོད་ལུགས་གསུངས་འདུག་ད་བར་རྒྱ་གར་ནང་བཙན་བྱོལ་བོད་མི་165་ལ་ཏོག་དབྱིབས་རིམས་ནད་ཀྱི་སྔོན་ཁབ་བརྒྱབ་ཟིན་ཡོད་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འདས་པའི་སྤྱི་ཟླ་དང་པོའི་ནང་རྒྱ་གར་ནང་ཀོ་བིད་19་ཏོག་དབྱིབས་རིམས་ནད་ཀྱི་སྔོན་ཁབ་དངོས་སུ་རྒྱག་འགོ་བཙུགས་ཏེ། ད་བར་རྒྱ་གར་གྱི་མི་མང་འབུམ་ཕྲག་མང་པོར་ཀོ་བི་ཤིལ་ཌི་སྔོན་ཁབ་དང་ཀོ་བེག་སིན་ཞེས་པའི་སྔོན་ཁབ་དེ་གཉིས་བརྒྱབ་ཟིན་ཡོད་ཅིང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་ནད་དུག་སྔོན་འགོག་ཚོགས་ཆུང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བར་གཞིགས་ན། རྒྱ་གར་གཞུང་གི་རྩ་འཛིན་ལམ་སྟོན་ལྟར། སྤྱི་ཟླ་2་པའི་ཚེས་1་བར་རྒྱ་གར་ནང་བོད་མི་493་ཡིས་ཏོག་དབྱིབས་སྔོན་ཁབ་རྒྱག་རྒྱུའི་དེབ་འགོད་ཟིན་ཡོད་ཅིང་། དེའི་ནང་ནས་བོད་མི་163་ལ་སྔོན་ཁབ་དངོས་སུ་བརྒྱབ་ཟིན་ཡོད་པ་དང་། གནས་སྟངས་འདྲ་མིན་གྱི་དབང་གིས་བོད་མི་43་ཡིས་སྔོན་ཁབ་རྒྱག་རྒྱུར་ཕྱིར་འཐེན་གནང་ཡོད་པ་འགྲེལ་བརྗོད་གནང་སོང་། ཡང་དེ་དང་ཕྱོགས་མཚུངས་རྒྱ་གར་ས་གནས་གཞུང་གི་བཀོད་ཁྱབ་ལྟར། རྒྱ་གར་རྡ་རམ་ས་ལར་ཆགས་པའི་བདེ་ལེགས་སྨན་ཁང་ནི་ཀང་ར་རྫོང་ཤར་ཕུར་ཁྱབ་ཁོངས་སུ་ཡོད་པའི་མི་མང་རྣམས་ལ་ཏོག་དབྱིབས་སྔོན་ཁབ་སྤྲོད་སའི་ལྟེ་གནས་ཤིག་ལ་བསྐྲུན་ཡོད་པར་བརྟེན། སྤྱི་ཟླ་2་པའི་ཚེས་1་ཉིན་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ཆེད་མདུན་སྐྱོད་ཀྱི་ཕྱག་ལས་གནང་མཁན་རྒྱ་གར་དང་བོད་མི་བཅས་ཁྱོན་མི་གྲངས་100་ལ་ཏོག་དབྱིབས་སྔོན་ཁབ་ཀོ་བི་ཤིལ་དངོས་སུ་རྒྱག་འགོ་བཙུགས་ཤིང་། སྐབས་དེར་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། རྒྱ་གར་ནང་ཀོ་བི་ཤིལ་ཏོག་དབྱིབས་སྔོན་ཁབ་བརྒྱབ་ཟིན་པའི་བོད་མི་ཚོར་དམིགས་བསལ་གྱི་དཀའ་ངལ་འཕྲད་པའི་གནས་ཚུལ་རིགས་ཧ་ལམ་བྱུང་མེད་པར་འགྲེལ་བརྗོད་གནང་སོང་། ད་དུང་དམིགས་བསལ་གྱི་དཀའ་ངལ་གང་འཕྲད་མ་སོང་། ད་ལྟའི་ཆར་ལ་ག་ཟེར་ན་མང་པོ་ཞེ་པོ་ཅིག་ལ་བརྒྱབ་ཡོད་རེད་པ། ད་སྤྱིར་བཏང་ནས་ཀྱི་འདས་གྲོངས་བྱེད་མཁན་ཡོད་པ་རེད། ད་འདི་ཚོ་གི་ཁབ་མ་བརྒྱབ་ནས་འདས་གྲོངས་བྱེད་མཁན་ཡོད་པ་རེད་པ། ད་ད་ལྟའི་ཆར་ལ་ཡ་ཁོ་འདི་སོང་ཙང་ག་ལ་གང་འཚམ་བྱས་ཏེ་ང་ཚོ་མང་པོ་ཅིག་བརྒྱབ་ཡོད་རེད། དམིགས་བསལ་ཏོག་ཙམ་ཉི་མ་གཅིག་གཉིས་ཁ་ཅིག་གཟུགས་པོ་ཏོག་ཙམ་མ་བདེ་བཟོ་འདྲ་ཅིག་དང་ཅིག་ཆག་རྒྱག་མཁན་བཟོ་འདྲ་འདི་འདྲས་ཅིག་ཡོང་གི་འདུག་དེ་མ་གཞི་སྡུག་ག་འདི་འདྲས་གང་ཡང་མི་འདུག་རྒྱ་གར་གཞུང་གི་རྩ་འཛིན་ལམ་སྟོན་ལྟར། སྔོན་ཁབ་རྒྱག་རྒྱུ་ཡི་རིམ་པ་དང་པོའི་ནང་སྨན་པ་དང་སྨན་ཞབས་པ། དེ་བཞིན་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ཐད་ཕྱག་ལས་གནང་མཁན་ལས་བྱེད་པ་ཡོངས་ལ་རིན་མེད་ཐོག་སྔོན་ཁབ་རྒྱག་གི་ཡོད་པ་བཞིན། ད་རེས་བཞུགས་སྒར་བདེ་ལེགས་སྨན་ཁང་དུ་ཏོག་དབྱིབས་སྔོན་ཁབ་རྒྱག་རྒྱུ་ཡི་རིམ་པ་དང་པོའི་སྡེ་ཚན་ཁག་སྟེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་སྔོན་འགོག་ཚོད་འཛིན་ཆེད་མདུན་སྐྱོད་ལས་བྱེད་པ་ཡོངས་དང་། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་སྔོན་འགོག་ཆེད་ཟུར་བཀག་བྱེད་ཡུལ་དབུས་སྣེ་ལེན་ཁང་གི་ལས་བྱེད་པ་ཁག་ཅིག་བདེ་ལེགས་སྨན་ཁང་དང་བོད་ཀྱི་སྨན་རྫས་ཁང་གི་ལས་བྱེད་ཁག་ཅིག་དེ་བཞིན་རྒྱ་གར་གྱི་འཕྲོད་ལས་པ་ཁག་ཅིག་བཅས་ཡིན་འདུག་ཅིང་། དབུས་སྣེ་ལེན་ཁང་གི་ལས་བྱེད་དོན་ཡོད་ལགས་ཀྱིས་རང་ཉིད་ལ་སྔོན་ཁབ་བརྒྱབ་པའི་རྗེས་ཀྱི་མྱོང་ཚོར་བརྗོད་དོན་ལ། ཆུ་ཚོད་ཕྱེད་ཀ་རིང་ལ་ད་ཕ་གི་ལ་ཏིས་ཁ་ལོ་ངལ་གསོ་གི་བསྡད་སོང་གསུངས་སོང་། འོ་འདི་ནས་དེ་ལ་དམིགས་བསལ་གྱི་ཚ་བ་འབར་ཡ་དང་མགོ་ཡུ་འཁོར་ཡ་དང་དེ་འདྲ་ད་མི་འདུག་ཅེས། དེ་རྗེས་ལ་ཁབ་བརྒྱབ་ཚར་རྗེས་ལ་ཡང་སྨན་འདྲ་དེ་འདྲས་ཟ་དགོས་རེད། དེ་འདྲས་ སྨན་ཚ་བ་འབར་ན་སྨན་ཟ་ལ་སོ། ཀོ་རི་སིན་ད་ང་ཚོ་ཀོ་རི་སིན་སྨན་ཟ་ཡ་ཚ་བ་སྨན་སྦྱོར་ར་འོ་དེ་ཟ་གསུངས་སོང་། གལ་སྲིད་ཚ་བ་འབར་བ་ཡིན་ན་ར་ད། ཡང་ད་ལྟའི་ཆར་ཏོག་དབྱིབས་སྔོན་ཁབ་དེ་བཞིན་རྒྱ་གར་གཞུང་གི་ངོས་ནས་རིན་མེད་ཐོག་བགོ་འགྲེམས་གནང་གི་ཡོད་པ་དང་། བཙན་བྱོལ་བོད་མིའི་མི་མང་དཀྱུས་མ་མི་ཉུང་བ་ཞིག་གིས་སྔོན་ཁབ་དེར་ངང་སྒུག་བྱས་ནས་གནས་ཡོད་ཅིང་། བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ད་ལྟའི་ཆར་ཏོག་དབྱིབས་སྔོན་ཁབ་དེ་བཞིན་ལས་སླ་པོའི་ངང་ནས་རག་རྒྱུ་ཁག་པོ་ཡིན་པས། རྒྱ་གར་གཞུང་གི་ལམ་སྟོན་ལྟར་ཏོག་དབྱིབས་སྔོན་ཁབ་རྒྱག་དགོས་པ་རང་ཉིད་ཀྱི་མྱོང་ཚོར་དང་འབྲེལ་ནས་འགྲེལ་བརྗོད་གནང་སོང་། ད་ང་ལ་ད་ལྟ་སེམས་ཁྲལ་ཆེ་ཤོས་དེ་མི་མང་མང་པོ་ཞིག་སེམས་ཁྲལ་བྱེད་ཀྱི་འདུག་ད་ང་ཚོ་ལ་ག་དུས་རྒྱག་གི་རེད། ང་ཚོ་ལ་ཁབ་ག་འདྲས་རག་གི་རེད། ཁབ་ཟེར་གྱི་འདུག་ད་ཁབ་དེ་ཉོ་ཆོག་ཆོག་ཁྱོན་ནས་མི་འདུག་ད་ལྟའི་ཚོད་ལ་རྒྱ་གར་གཞུང་གི་ཐོག་ནས་གང་གནང་བ་དང་གནང་ཡ་དེ་ཡང་ནི་མ་གིའི་གི་རྫོང་གི་སྨན་ཁང་ཆེན་མོ་བརྒྱུད་བྱས་མ་གཏོགས་ཅིག་གི་ཁ་ཐུག་གང་ཡང་མི་འདུག་དེ་ཁོ་ཚོའི་ལན་དེ་ཉི་མ་གཅིག་གི་སྔོན་ལ་མ་གཏོགས་ཅིག་ལན་གསལ་པོ་གནང་གི་མི་འདུག་དེ་མེད་པ་སོང་ཙང་མི་མང་ལ་གི་ད་ག་ཚོད་འབོད་པོ་ག་ཚོད་ཆགས་ཀྱི་ཡོད་དམ་མེད། ང་ཚོ་གི་རྟག་པར་ཞིག་དེ་བྱེད་ཐུབ་ཀྱི་ཡོད་དམ་མེད་དེ་ཞུ་ཚོད་གང་ཡང་མི་འདུག་གང་ལྟར་ཉི་མ་གཅིག་གི་སྔོན་ལ་མ་གཏོགས་ཅིག་ལན་དེ་འབྱོར་གྱི་མེད་པ་སོང་ཙང་ང་ཚོའི་ངོས་ནས་ད་ཁབ་དེ་འབོད་ལོས་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་གཞན་ཡང་ཉེ་ལམ་ཨ་མི་རི་ཀས་བཟོ་སྐྲུན་བྱས་པའི་ཧྥའི་ཛར་སྔོན་ཁབ་བེད་སྤྱོད་བྱས་པའི་དབང་གིས་ཟུར་ཕོག་བྱུང་ཡོད་ལུགས་ཀྱི་གནས་ཚུལ་རིགས་ཐོན་ཡོད་ཀྱང་། སྤྱི་ཟླ་དང་པོའི་ཚེས་29་ཉིན་རྒྱ་གར་NDTV་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བའི་ནང་། ཉེ་སྔོན་ནོར་ཝེ་དང་ཡུ་རོབ་ཁུལ་དུ་ཧྥའི་ཛར་སྔོན་ཁབ་བརྒྱབ་པའི་རྗེས་ མི་གྲངས་33འདས་གྲོངས་སུ་ཕྱིན་ཡོད་ཚུལ་གྱི་གནས་ཚུལ་ཐོན་ཡོད་པ་འདི་ནི་སྔོན་ཁབ་དེ་དང་འབྲེལ་བ་མེད་པ་ཡུ་རོབ་མཐུན་ཚོགས་ཀྱི་སྨན་སྟངས་འཛིན་སྡེ་ཚན་ནས་བརྗོད་ཡོད་པ་གནས་ཚུལ་སྤེལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་ཡིན། བོད་དོན་གོམ་བགྲོད་པ་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་རྣམ་གཉིས་ཚེས་1ཉིན་འབྲས་ལྗོངས་དང་ནུབ་བྷང་ག་མངའ་སྡེ་གཉིས་ཀྱི་ས་མཚམས་རམ་ཕུ་རུ་འབྱོར་འདུག། གནས་ཚུལ་འདིའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྐབས་དེར་ཁོང་རྣམ་གཉིས་ལ་སྒང་ཏོག་དང་ར་ཝང་ལ་ཁུལ་གྱི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ། དེ་བཞིན་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་འབྲས་ལྗོངས་མངའ་སྡེ་གཞུང་གི་སྐུ་ཚབ་བཅས་ནས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་རེད། རམ་ཕུག་ས་མཚམས་སུ་ཁོང་རྣམ་གཉིས་འབྲས་ལྗོངས་ནང་བསྐྱོད་ཆོག་པའི་ཆོག་མཆན་ཞུས་རྗེས། ཁོང་རྣམ་གཉིས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ས་གནས་བོད་རིགས། དེ་བཞིན་གསར་འགོད་པ་ཁག་ཅིག་ལ། ཁོང་རྣམ་གཉིས་ཀྱིས་འདས་པའི་ཟླ་བ་གསུམ་ཙམ་རིང་གི་ཞི་བའི་གོམ་བགྲོད་ཀྱི་མྱོང་ཚོར་དང་གོམ་བགྲོད་ཀྱི་དམིགས་ཡུལ་དང་དོན་ཚན་ཁག་མང་ཚོགས་ལ་ངོ་སྤྲོད་གནང་སོང་། གཙོ་བོ་ནི་བོད་ལ་དེ་རྒྱལ་ཁབ་ཅིག་ཡོད་རེད། ཨ་ནི་ཉི་མ་ད་རང་བཙན་གཙང་མ་རེད། ཨ་ནི་ད་ལྟ་རྒྱ་མི་གི་མངའ་འོག་བསྡུས་ལ་པོ་གཉིས་པ་དེ་རེད། ཨ་ནི་གསུམ་པ་དེ་ད་རྒྱ་མི་ཅ་ལག་ཉོ་ཡ་མཚམས་བཞག་ཡ་དེ་རེད་བ། རྒྱ་མི་ཅ་ལག་དེ་ཉོ་ཡ་མཚམས་བཞག་ཡ་དེ་དཔེ་ང་ངོས་ནས་བྱས་ན་དཔེ་གལ་ཆེན་པོ་འདུག་ག་ལབ་ན། རྒྱལ་ཁབ་ཅིག་གི་ད་ག་ལ་རོ་ད། དཔའ་བོ་ལབ་དགོས་ར། ཤུགས་འགྲོ་ལབ་དགོས་ར། ཏོ། འོ་དེ་ག་ཚ་ད་ཁོ་ཚོའི་པེ་ཤག་རག་ལས་དགོས་ར། པེ་ཤག་དེ་ཁོ་ཚོ་ཚོང་རྒྱག་རག་དགོས་རེད། ཨ་ནི་ཁོ་ཚོའི་པེ་ཤག་དེ་གས་ད་ཡག་ག་བེད་སྤྱོད་བཏང་ན་འོ་ཟེར་ར། ད་ཁོ་ཚོའི་པེ་ཤག་དེ་གས་གང་ལྟར་གནོད་རྐྱང་བྱེད་དགོས་ར་བསམ་ད་ང་ཚང་མས་ཧ་གོ་དགོས་ར། ཁོང་རྣམ་གཉིས་ནས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་བཞིན་ཕྱི་ཟླ་11པའི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལ་ནས་འགོ་འཛུགས་གནང་ནས་ད་བར་ཟླ་བ་གསུམ་ཙམ་ཕྱིན་ཡོད་པ་དང་། ད་རེས་ཁོང་རྣམ་གཉིས་འབྲས་ལྗོངས་ས་ཁུལ་ནང་དངོས་སུ་བསྐྱོད་ཐུབ་ནས་ཁོང་རྣམ་གཉིས་ཀྱི་དམིགས་ཡུལ་འགྲུབ་ལ་ཉེ་བ་ཞིག་ཡིན་དུས། ཁོང་རྣམ་གཉིས་ལ་དགའ་ཚོར་ཆེན་པོ་ཞིག་ཡོང་གི་ཡོད་པ་མ་ཟད། ད་རེས་འདི་གར་བོད་རིགས་དང་ས་གནས་ཡུལ་མི་ཚོས་བོད་དོན་གྱི་ལས་འགུལ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་པར་ཁོང་རྣམ་གཉིས་ལ་སེམས་ཤུགས་འཕར་མ་ཞིག་སྐྱེ་གི་ཡོད་པ་དང་། མ་འོངས་པར་བོད་རིགས་སུ་འདྲ་ཞིག་གིས་རང་རྒྱལ་ཁབ་ཀྱི་དོན་དུ་ལས་འགུལ་སྤེལ་སྐབས་སེམས་ནང་དོགས་པ་རྣམ་རྟོག་མེད་པའི་ཐོག་ལས་འགུལ་སྤེལ་བ་ཡིན་ན། ལས་འགུལ་དེ་ལམ་ལྷོང་ལྡན་པ་ཞིག་ཡོང་གི་འདུག་ཞེས་གསུང་གི་འདུག། སོ་སོ་ཅིག་བྱེད་འདོད་ཡོད་ན་གི་ལ་ཅིག་ག་ལ་བ་རེད། ད་མ་བྱེད་སྔོན་ལ་ཅིག་དོགས་པ་འདྲ་བོ་ད་ཅིག་དཀའ་ངལ་འདྲ་བོ་བསམ་སྟངས་ད་འདི་བྱེད་འདོད་ཡོད་མ་རེད་ཤག་ར་གི་ལ། ད་ང་འདྲ་བོ་ཡོད་ན་གི་ལ་ད་འདི་འདྲ་མ་བྱེད་སྔོན་ནས་ད་ཅིག་དོགས་པ་འདྲ་བོ་ད་དཀའ་ངལ་འདྲ་བོ་ཅིག་ཁེ་གུ་བསམ་སྟངས་མེད་ར། ཅིག་ག་རེ་ནས་འགོ་བཙུགས་ན་འགྲིག་འགྲོ་བསམ་ནས་གི་ལ་མ་ལས་ར། ད་ནེག་སི་ཊའིམ་སུ་འདི་འདྲ་བྱེད་ཀྱི་ཡོད་ནི་ལས་ཅིག་དོགས་པ་ཅི་མེད་ནས་འགོ་བཙུགས་བཞག་ན་ཨ་ནི། ད་ལས་ཀ་དེ་ཡག་པོ་རེད་གི་ལ། ཨ་ནི་བྱ་བ་ལམ་འགྲོ་དཔེ་ཡག་པོ་རྒྱུག་གི་འདུག་གི་ལ། ད་ལྟ་བར་དུ་ང་ཚོ་འདི་བར་དུ་གླེང་གི་ལ་ཟླ་བ་གསུམ་གོམ་པ་བརྒལ་ནས། ད་དེ་ལས་མི་མང་བཅས་རྒན་གྲོགས་སུ་ན་ད་གང་ཟག་ད་མི་མང་ད་སི་ཀིམ་ནས་རྒན་པད་མ་དབང་གྲགས་བརྒྱུད་ནས་དངོས་གནས་མི་མང་པོ་ཞིག་ཕེབས་ཤག་ར། དངོས་གནས་ཁོ་ར་དེ་ནས་ང་དེ་ནས་མི་མང་པོ་ཕེབས་ཀྱི་རེད་ངས་དེ་ནས་བསམ་མ་སོང་། དངོས་གནས་ཁོ་ར་མི་འདྲ་མང་པོ་ཧ་ལས་ཡག་པོ་སེམས་པ་ཡང་དགའ་བོ་བྱུང་སོང་། མི་ག་བ་སེམས་ཕེབས་ཤག་དངོས་གནས། ཡང་ས་ལུ་ག་ར་ནས་ཁོང་རྣམ་གཉིས་དང་ལྷན་དུ་ཀ་ལོན་སྦུག་དང་རྡོ་རྗེ་གླིང་ཁུལ་ནས་བོད་རིགས་ཁག་ཅིག་གོམ་བགྲོད་ནང་མཉམ་ཞུགས་གནང་ཡོད་པ་མ་ཟད། ད་རེས་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་པའི་བསྟན་འཛིན་དོན་གྲུབ་ལགས་ཀྱི་གྲོགས་པོ་བསྟན་འཛིན་ཆོས་འཕེལ་ལགས་ཀྱང་ཁོང་རྣམ་གཉིས་ཀྱི་ལས་འགུལ་ལ་རྒྱབ་སྐྱོར་ཞུ་ཆེད་གོམ་བགྲོད་ནང་མཉམ་ཞུགས་གནང་འདུག། རྡ་རམ་ས་ལ་ནས་དེ་ལྟར་སླེབས་པ་རེད། ཨ་ནི་ཁོ་རང་གི་སེམས་ཤུགས་དང་དེ་ཚོ་མཐོང་ནས་ང་རང་ཧང་སང་། ཨ་ནི་ཁོ་རང་གིས་ད་ཉི་མ་ལྔ་ད་ཕར་སི་ཀིམ་ལ་འགྲོ་ཡ་རེད། འོ་དེ་ཆེད་དུ་ང་རང་ཆེད་མངགས་རྡ་རམ་ས་ནས་ཁོ་རང་རྒྱབ་སྐྱོར་བྱེད་གར་སླེབས་པ་ཡིན། ད་ང་རང་སེམས་ཀྱི་ད་སེམས་ཤུགས་ང་རང་དངོས་གནས་སེམས་ནང་ད་ན་ཐུ་ལ་ད་ཡིན་ར། ད་ང་རང་གཟུགས་པོ་གི་ག་ཚོད་འགྲོ་ཐུབ་ཐུབ་ང་རང་འགྲོ་ཡ་ཡིན་ར། ཁོང་རྣམ་གཉིས་ནུབ་བྷང་གཱལ་དང་འབྲས་ལྗོངས་ས་མཚམས་རམ་ཕུག་ནས་མེ་ལེ་32དང་། དེ་ནས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་བརྒྱུད་རྣ་ཐོས་ལའི་ས་མཚམས་བར་བསྐྱོད་ནས་ལས་འགུལ་མཇུག་སྒྲིལ་གནང་རྒྱུ་དང་། ད་རེས་ཁོང་རྣམ་གཉིས་དང་ལྷན་དུ་སྒང་ཏོག་དང་ར་ཝང་ལ་ཁུལ་ནས་བོད་རིགས་མི་ཉུང་བ་ཞིག་རྣ་ཐོས་ལའི་ས་མཚམས་བར་ཁྱོན་རྒྱང་ཐག་ཀི་ལོ་མི་ཊར་90ཙམ་གྱི་རིང་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་རྒྱུ་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨེ་ཤ་ཡ་ནང་པ་གི་ཞི་བདེ་ཆོས་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐོག་༸གོང་ས་མཆོག་ཡང་སྲིད་ཐག་གཅོད་གནང་རྒྱུ་གི་དབང་ཆ་ཡོངས་རྫོགས་༸གོང་ས་མཆོག་ལ་ཡོད་པ་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་ཡོད་འདུག། དེ་ཡང་ཚེས་1ཉིན་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་སྟེང་གནས་ཚུལ་སྤེལ་དོན་ལྟར་ན། སྤྱི་ལོ་2021ལོའི་ཟླ་དང་པོ་གི་ཚེས་14ཉིན་དྲ་རྒྱ་བརྒྱུད་ནས་ཨེ་ཤ་ཡ་ནང་པ་གི་ཞི་བདེ་ཆོས་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་13ཚོགས་ཡོད་པ་དང་། སྐབས་དེར་བོད་མི་གི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། མ་འོངས་པར་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྤྲུལ་ལམ་ལུགས་སྔ་མོ་བཞིན་རྒྱུན་གནས་ངེས་པར་དགོས་པ་དང་། དེ་བཞིན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཐག་གཅོད་གནང་རྒྱུ་གི་དབང་ཆ་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གང་ཉིད་གཅིག་པུ་ལ་ཡོད་པ་ལས་གཞན་སྲིད་གཞུང་སུ་སུ་ལའང་མེད། ཁ་སང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྲིད་ངོས་འཛིན་དང་གདན་འདྲེན་རྩིས་པ་བྱས་ཚེ། ཡང་སྤྲུལ་དེ་ལ་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན། རྒྱལ་བ་མཆོག་གི་ཡང་སྲིད་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ་ལྟར་ངོས་འཛིན་ཞུ་རྒྱུ་ཡིན་པ་བཅས་ཀྱི་སྐོར་གསུངས་པ་ལ། ཨེ་ཤ་ཡ་ནང་པ་གི་ཞི་བདེ་ཆོས་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་13པ་གི་ཐོག་ཚོགས་མི་རྣམ་པས་སྤྱི་མོས་ཀྱིས་དེ་ལ་རྒྱབ་སྐྱོར་གནང་ཡོད་པ་རེད་འདུག། གོང་ས་མཆོག་གི་བཀའ་སློབ་སྙིང་བསྡུས་ཀྱི་ཕྱག་དེབ་བླང་དོར་གྱི་དེབ་ཆུང་ཞེས་པ་དེ་བཞིན་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་སྐབས་འདིར་བསྩལ་པའི་བཀའ་སློབ་ཁག་ཕྱོགས་སྒྲིག་ཞུས་པ་ཞིག་ཡིན་པ་ཕྱག་དེབ་ཀྱི་རྩོམ་སྒྲིག་པས་ཀྱིས་བརྗོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བློ་སྟོབས་ཀྱི་དེབ་ཆུང་ངམ། Little Book on Encouragement ཞེས་པ་རྒྱ་གར་ནང་གི་པེན་གུན་པར་སྐྲུན་ཁང་གིས་པར་སྐྲུན་གནང་ཡོད་འདུག་ཅིང་། ཕྱག་དེབ་འདི་དང་འབྲེལ་བའི་སྐོར་ལ་རྩོམ་སྒྲིག་པ་ཌོག་ཊར་རེ་ནུ་ཀ་སིང་ལགས་ཀྱིས། If you listen to all the talks, you know, this is what it deals with. ཕྱི་ལོ་2020ལོར་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཆེན་པོ་ཕྱིན་ནས་སེམས་ཁམས་དང་དཔལ་འབྱོར་ཁོར་ཡུག་སོགས་དང་འབྲེལ་ནས་མི་མང་ལ་དཀའ་ངལ་ཆེ་ཆེ་འཕྲད་ནས་གནས་སྟངས་ངེས་གཏན་མེད་པར་གྱུར་ནས་དངངས་འཚབ་ཆེན་པོ་ཆགས་པའི་སྐབས་འདིར་མི་མང་པོ་ཞིག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་ཞུས་པ་བཞིན་བཀའ་སློབ་ཕེབས་པ་ཁག་ཅིག་ཕྱོགས་སྒྲིག་གིས་རྒྱ་ཆེ་སར་ཕན་ཐོགས་ཡོང་བར་དམིགས་ཏེ་ཕྱོགས་སྒྲིག་ཞུས་པ་ཞིག་ཡིན་པ་ངོ་སྤྲོད་གནང་སོང་། We want people to be inspired by His Holiness's life. བཀའ་སློབ་སྙིང་བསྡུས་ཕྱོགས་བསྒྲིགས་ཞུས་པ་འདིའི་ནང་༧གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་སྐུ་ཚེའི་ཐུགས་མྱོང་གཞི་བཞག་དཀའ་ངལ་འཕྲད་པའི་སྐབས་གདོང་ལེན་གནང་སྟངས་དང་ནད་ཡམས་ཀྱི་དཀའ་ངལ་ཆེ་བའི་སྐབས་འདིར་སེམས་མ་ཞུམ་པར་གདོང་ལེན་བྱེད་སྟངས་ཐད་༧གོང་ས་མཆོག་དཔེ་མཚོན་དུ་བླངས་ཏེ་སེམས་འགུལ་ཐེབས་ཡ་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་གསུངས་གནང་སོང་། ཡང་ཁོང་གིས། This book is more for the younger generation. ཕྱག་དེབ་འདི་བཞིན་ཆོས་ལུགས་རིས་མེད་ཀྱི་རྒྱ་ཆེའི་མང་ཚོགས་དང་དམིགས་བསལ་གཞོན་སྐྱེས་༧གོང་ས་མཆོག་གི་བཀའ་སློབ་གསུང་ཆོས་སོགས་ཞུ་མྱོང་མེད་མཁན་ཚོར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་ཅིང་། ཁོང་གིས་༧གོང་ས་མཆོག་གི་བཀའ་སློབ་ཕྱོགས་སྒྲིག་གི་ཕྱག་དེབ་འདི་བཀའ་སློབ་མང་པོ་ཉན་ནས་ཟླ་བ་5ལྷག་ཙམ་རིང་གཏིང་ཟབ་ཀྱི་ལས་དོན་བྱེད་དགོས་བྱུང་ཡོད་པ་སོགས་ངོ་སྤྲོད་གནང་སོང་། ཤོག་ལྷེ་152ཅན་གྱི་ཕྱག་དེབ་ཀྱི་སྔོན་གླེང་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་གསུང་ཆོས་ཀྱི་སྙིང་པོ་ནད་ཡམས་སོགས་ཕྱི་ནང་གི་དཀའ་ངལ་མཐའ་དག་གདོང་ལེན་གནང་ཕྱོགས་དང་འབྲེལ་བའི་བཀའ་སློབ་གནང་ཡོད་འདུག་ཅིང་། ཕྱག་དེབ་འདིའི་རྩོམ་སྒྲིག་པ་ཌོག་ཊར་རེ་ནུ་ཀ་སིང་ལགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞན་ཁག་ཅིག་ཀྱང་རྩོམ་སྒྲིག་གནང་ཡོད་ཅིང་། ཁོང་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་ཆེན་གྱི་སློབ་དཔོན་དང་། ཏུ་ཤི་ཏ་སྒོམ་སྒྲུབ་ཁང་གི་ངེས་སྟོན་པ་ཡིན་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་སྐབས་སུ་སྤྱི་ཚོགས་བདེ་འཇགས་ལ་ཁ་གཡར་ནས་རྒྱ་ནག་གཞུང་གིས་མདོ་སྨད་མགོ་ལོག་ཕྱོགས་སུ་དམ་དྲག་ཤུགས་ཆེ་བྱས་ཡོད་འདུག། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་སྲིད་གཞུང་གི་དྲ་རྒྱ་ལ་འཁེལ་བའི་གནས་ཚུལ་ནས་ཤེས་རྟོགས་ཐུབ་པར་གཞིགས་ན། བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་སྐབས་འདིར་རྒྱ་ནག་གི་ཉེན་རྟོག་པ་ཚོས་སྤྱི་ཚོགས་བདེ་འཇགས་དང་གཙང་བཤེར་སོགས་ཀྱི་ཆེད་མཚོ་སྔོན་ཞིང་ཆེན་གྱི་མངའ་ཁོངས་སུ་ཆ་བགོས་བྱས་པ་མདོ་སྨད་མགོ་ལོག་ཁུལ་གྱི་རྫོང་ཁག་ཡོངས་རྫོགས་ལ་དམ་དྲག་བྱེད་བཞིན་པ་དེ་ཡིན་ཞིང་། ས་གནས་ཀྱི་གནས་ཚུལ་རྒྱུས་ལོན་བྱུང་བ་བཙན་བྱོལ་ནང་ཡོད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། རྨ་སྟོད་རྫོང་དང་མགོ་ལོག་ཁུལ་གྱི་ལྟེ་གནས་རྟའུ་ས་གནས་བཅས་སུ་ཟ་ཁང་དང་མགྲོན་ཁང་། དྲ་རྒྱ་ཁང་དང་། རྩེད་མོ་ཁང་སོགས་མཐོང་ཚད་ནང་ཉེན་རྟོག་པས་ཞིབ་བཤེར་དང་བོད་མི་ཚོ་གི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ལྟ་རྟོག་བྱེད་བཞིན་འདུག་ལ། མཚན་མོ་ཆུ་ཚོད་10པ་ཙམ་ནས་ཁྲོམ་སྲང་དུ་འགྲོ་སྐྱོད་མི་ཆོག་པ་དང་། གལ་ཏེ་བོད་མི་གང་བྱུང་མཚན་མོ་ཁྲོམ་སྲང་དུ་འགྲོ་སྐྱོད་བྱས་པ་མཐོང་ཚེ། རྒྱ་ནག་ཉེན་རྟོག་པས་འཛིན་བཟུང་དང་རྡུང་རྡེག་གཏོང་གི་ཡོད་པ་འགྲེལ་བརྗོད་གནང་འདུག། རྒྱ་ནག་དམར་པོ་གཞུང་ནས་ཧོང་ཀོང་ཐོག་ལག་བསྟར་བྱས་པའི་སྲིད་ཇུས་ནི་སྔར་བོད་ནང་ལག་བསྟར་བྱས་ཟིན་པའི་དམ་དྲག་གི་སྲིད་ཇུས་ལས་མངོན་གྱི་ཡོད་པ་དང་། ཧོང་ཀོང་གི་དམངས་གཙོ་ལས་འགུལ་བ་གི་ཁྲོད་དུའང་བོད་ཀྱི་མྱོང་བའི་ཐོག་ལ་ཚོར་ཤེས་ཀྱི་དོ་སྣང་ཆེ་རུ་འགྲོ་བཞིན་ཡོད་པའི་སྐོར། གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གསན་གཟིགས་གནང་རོགས་ཞུ། 1951ལོར་རྒྱ་དམར་གྱིས་བོད་ནང་བཙན་འཛུལ་བྱས་པའི་རྗེས། གྲོས་མཐུན་དོན་ཚན་17ཟེར་བའི་འོག་བོད་ལ་རང་སྐྱོང་གི་གནས་བབ་སྤྲད་པ་དང་། ཡང་1997ལོར་དབྱིན་ཡུལ་ནས་རྒྱ་ནག་གིས་ཧོང་ཀོང་གི་བདག་དབང་རྩིས་ལེན་བྱས་པའི་སྐབས། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྒྲོམ་གཞིའི་འོག་ཧོང་ཀོང་ས་གནས་ལ་ཚད་མཐོའི་རང་སྐྱོང་གི་ཐོབ་ཐང་ཁས་ལེན་བྱས། བོད་དང་ཧོང་ཀོང་གཉིས་ལ་དེ་འདྲའི་རང་སྐྱོང་གི་གནས་བབ་སྤྲོད་རྒྱུའི་ཁས་ལེན་བྱས་པ་ནི། སྐབས་དེ་དུས་ཀྱི་གནས་སྟངས་དང་གནས་བབ་ཀྱི་རྐྱེན་གྱིས་ཆབ་སྲིད་ཀྱི་དགོས་དབང་ཁོ་ནའི་ཐོག་ནས་ཁས་ལེན་བྱས་པ་ཞིག་ལས། དོན་དངོས་སུ་རྒྱ་ནག་གིས་བོད་དང་ཧོང་ཀོང་གཉིས་ཀར་རང་སྐྱོང་གི་གནས་བབ་སྤྲོད་རྒྱུའི་འདོད་པ་མེད་པ་གསལ་པོ་ཡིན། ཐེ་ཝན་དུ་བཅའ་བཞུགས་གནང་པའི་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་ཚེ་རིང་ལགས་སུ་དཔྱད་གཞིའི་དགོངས་ཚུལ་བཅར་འདྲི་ཞུས་པར། རྒྱ་ནག་གིས་བོད་ཐོག་སྔར་ལག་བསྟར་བྱས་པའི་སྲིད་བྱུས་དང་ད་ལྟའི་ཧོང་ཀོང་དུ་འཛིན་པའི་སྲིད་བྱུས་ཀྱི་བརྒྱུད་རིམ་དབར་འདྲ་མཚུངས་མང་པོ་ཡོད་པ་དངོས་འབྲེལ་ཡིན་པ་མ་ཟད། ཧོང་ཀོང་གི་མང་ཚོགས་ཁྲོད་ལ་ཡང་ དེ་ལྟར་ཚོར་ཤེས་ཡོད་པ་ནི་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་ཚོ་ཡིས་རྒྱ་ནག་ལ་ངོ་རྒོལ་སྐད་འབོད་ཀྱི་འབོད་ཚིག་ལས་གསལ་པོ་མངོན་གྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ད་ལོ་2019་ནང་དམིགས་བསལ་གྱི་ད་ལྟ་དེ་ཧོང་ཀོང་ནང་ལ་ཅིག་ངོ་རྒོལ་ཤུགས་ཆེན་པོ་རྒྱག་པའི་སྐབས་དེ་ལ་ང་ཕ་གིའི་ཧོང་ཀོང་ལ་ཡོད། འདི་སྐབས་དེ་བ་ལ་འབོད་སྒྲ་མང་པོ་ཅིག་ཨ་ནི་དངོས་གནས་ད་རིང་གི་བོད་འདི་སང་ཉིན་ཧོང་ཀོང་ཆགས་ཀྱི་རེད་ཟེར་འདི་འདྲའི་གི་འབོད་སྒྲ་སྐྱོ་དེ་ངན་རེ་མང་པོ་འདུག་འདི་སྐབས་ས་ལོ་2019་དེ་བ་ལ་རེད། ཁོ་ཚོའི་གི་ད་ལྟའི་ཛ་དྲག་གི་གནས་ཚུལ་ཞེ་པོ་ཅིག་གསུངས་དེ་འདི་ཚང་མ་ཁ་ཡོད་ལག་ཡོད་ཀྱི་བོད་ནང་དཀའ་ངལ་དེ་ལོ་མང་པོ་སྔོན་ལ་དཀའ་ངལ་འཕྲད་ཚར་ཀྱོག་ཅིག་རེད། དེ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་གཉིས་པ་དེ་ད་ད་ལྟ་ཅིག་ཧོང་ཀོང་ནང་ལ་རྒྱ་ནག་གཞུང་གིས་ཟིན་མེད་ཀྱི་ལུང་པ་གཅིག་ལ་ལམ་ལུགས་གཉིས་ལ་ཞུས་དེ་དེ། དཔེར་ན་བོད་ཀྱི་ནང་ལ་ཕྱི་ལོ་1951་ལོ་ལ་ཡང་དོན་ཚན་17་འདི་ག་གཞི་བཞག་གི་ཡིན་ན། 51་ལོ་ལ་རྒྱ་ནག་གཞུང་གིས་དོན་ཚན་17་གྱི་ནང་དོན་ཡོད་དེ་ཡག་པོ་ཞེ་པོ་ཞིག་བྲིས་ཡོད་རེད་དེ། ཡིན་ནའི་ཁ་ཡོད་ལག་ཡོད་ལ་བེད་སྤྱོད་རྩ་བ་རང་མ་བཏང་བའི་རྐྱེན་གྱིས་ལོ་10་གི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བོད་པའི་ཁྲི་བརྒྱད་ཙམ་ཡང་བཙན་བྱོལ་ལ་ཕེབས་དགོས་གནས་ཚུལ་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཧོང་ཀོང་ཐོག་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཡིག་ཞེས་པ་བརྒྱུད་ཧོང་ཀོང་མི་མང་གི་གཞི་རྩའི་དམངས་གཙོའི་ཐོབ་ཐང་དང་རང་དབང་བཅས་པར་རྡོག་རོལ་དུ་གཏོང་བཞིན་པའི་གནས་སྟངས་འོག་ཐེ་ཝན་ནང་མཚོན་ན། ཧོང་ཀོང་ལས་འགུལ་ཚོགས་པ་ཆེ་གྲས་གཉིས་གསར་འཛུགས་ཀྱིས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྣེ་ཁྲིད་བྱེད་བཞིན་ཡོད་པ་མ་ཚད། ཐེ་ཝན་ལྟ་བུ་རྒྱ་ནག་གི་གནོན་ཤུགས་སྤྲོད་པའི་རྒྱལ་ཁབ་དང་ཡང་རྒྱ་ནག་གི་དབང་འོག་ཏུ་ཡོད་པའི་བོད་དང་ལྷོ་སོག་པོ། ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་དང་དེ་བཞིན་ཧོང་ཀོང་བ་བཅས་ཚོགས་པ་ཚང་མས་སྔོན་དང་མི་འདྲ་བར་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྒྱ་ནག་ལ་མཉམ་འབྲེལ་གྱི་ལས་འགུལ་སྤེལ་བཞིན་འདུག་ལ། དེ་འདྲའི་ལས་འགུལ་ཁྲོད་རིང་མིན་ཚོགས་པ་དེ་དག་གི་མཉམ་འབྲེལ་གྱི་སྐོར་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོར་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་རྒྱ་ཆེ་སྤེལ་གཏན་འཁེལ་ཡོད་པའི་སྐོར་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུང་གི་འདུག། སྤྱི་ཟླ་2་པ་གི་ཚེས་12་ཉིན་འབར་མ་རུ་མི་དམངས་དམར་ཤོག་སྒྲིག་འཛུགས་ཀྱིས་གློ་བུར་དུ་དེ་གི་སྲིད་དབང་སྟངས་འཛིན་དང་དམངས་གཙོ་ཚོགས་པ་གི་འགོ་ཁྲིད་ལྕམ་ཨང་སན་སུའུ་ཅི་གཙོས་པའི་དམངས་གཙོ་གི་ལམ་ནས་འོས་འདེམས་བྱས་པའི་གི་འགོ་ཁྲིད་ཁག་ཅིག་འཛིན་བཟུང་བཀག་ཉར་བྱས་ཡོད་འདུག། ད་ལྟ་གི་ཆར་མི་དམངས་གྲོང་ཁྱེར་ཆེ་ཁག་ནང་གི་ཁྲོམ་ར་ཁག་ཏུ་དམག་མི་སྐོར་གཡེང་བྱེད་བཞིན་པ་དང་ཕན་ཚུན་འབྲེལ་མཐུད་ལ་དམ་དྲག་ཡོད་པ་རེད། དམར་ཤོག་སྒྲིག་འཛུགས་ཀྱི་བརྙན་འཕྲིན་གྱི་བརྒྱུད་ཕྱིར་བསྒྲགས་བྱས་པ་ཡིན་ན། མི་དམངས་དམར་ཤོག་སྒྲིག་འཛུགས་ཀྱི་དམག་དཔོན་ཆེས་མཐོ་ཤོས་དེ་གིས་ད་ལྟ་སྲིད་དབང་བཟུང་ཡོད་ལ་ལོ་གཅིག་གི་རྒྱལ་ཡོངས་ཀྱི་ཛ་དྲག་ཡིན་པ་གསལ་བསྒྲགས་ཞུས་ཟིན་པ་རེད་ཅེས་བརྗོད་འདུག། གནད་དོན་འདི་ནི་ལྕམ་ཨང་སན་སུའུ་ཅི་གི་དམངས་གཙོ་ཚོགས་པ་འོས་བསྡུ་ནང་རྒྱལ་ཁ་ཐོབ་པ་དམར་ཤོག་སྒྲིག་འཛུགས་ཀྱི་ཐད་ནས་གཡོ་ཟོལ་ཡིན་པ་བསྒྲགས་ཟིན་རྗེས་ཆགས་ཡོད་པ་རེད། ལྕམ་ཨང་སན་སུའུ་ཅི་གིས་རྒྱབ་སྐྱོར་བ་ཚོ་ལ་དེ་འདྲ་ངོས་ལེན་བྱེད་ཀྱི་མེད་ཁར་གྱེན་ལོག་ཤོག་ཁག་དེ་ལ་ངོ་རྒོལ་བྱེད་དགོས་ཞེས་འབོད་སྐུལ་ཞུས་ཡོད་པ་རེད། ཨ་རི་ཕྱོགས་ནས་མི་དམངས་དམར་ཤོག་སྒྲིག་འཛུགས་ཀྱི་བྱེད་སྟངས་དེ་ལ་བལྟས་ན་གྱེན་ལོག་ཤོག་ཁག་གིས་ཉེ་བའི་འོས་བསྡུ་གྲུབ་འབྲས་ལ་འགྱུར་བ་གཏོང་ཐབས་ཀྱི་ངོ་རྒོལ་གྱི་བྱ་སྤྱོད་ཞིག་ཡིན་པ་སྐྱོན་བརྗོད་དང་སྦྲགས། བཀག་ཉར་བྱས་པ་ཆ་ཚང་གློད་གྲོལ་གཏོང་དགོས་པ་དང་ཨ་རི་ཕྱོགས་ནས་མི་དམངས་ཀྱི་དམངས་གཙོ་ལངས་ཕྱོགས་ལ་རྒྱབ་སྐྱོར་ཡོད་ཅེས་བརྗོད་འདུག། དབྱིན་ཕྱོགས་ནས་མི་དམངས་དམར་ཤོག་སྒྲིག་འཛུགས་དེ་ནི་གྱེན་ལོག་ཤོག་ཁག་ལ་ངོས་འཛིན་གྱིས་དེས་ལྕམ་ཨང་སན་སུའུ་ཅི་བཙོན་འཇུག་བྱས་པ་དེ་ནི་ཁྲིམས་མཐུན་མིན་ཞེས་སྐྱོན་བརྗོད་བྱས་འདུག། ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་ཚོས་དེ་དག་གཅིག་མཚུངས་སྐྱོན་བརྗོད་བྱས་འདུག་ལ། ཡང་ཨེ་ཤེ་ཡ་འགྲོ་བ་མིའི་ཐོབ་ཐང་ཚོགས་པ་གི་ལྷན་ཚོགས་དང་གཞན་བལ་ཡུལ་ནང་གི་ཚོགས་སྡེ་དང་མི་སྒེར་གྱི་ཁྱོན་188་ཀྱིས་ཐུན་མོང་ཐོག་མི་དམངས་དམར་ཤོག་སྒྲིག་འཛུགས་དེ་གིས་དམངས་གཙོ་གི་ལམ་ལུགས་ལ་རྡོག་རོལ་གཏོང་བ་སྐྱོན་བརྗོད་བྱས་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་བྱམས་སེམས་ཚོགས་པ་ངོས་ནས་མི་མང་རྣམས་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་སྤྲད་ཀྱི་ཡོད་པ་རེད། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཚོགས་པ་འདི་གསར་འཛུགས་བྱེད་དོན་ནི་ཐོག་མར་འཛིན་རིམ་10་པའི་སློབ་མ་ཞིག་ལ་ནད་གཞི་ཚབས་ཆེན་ཞིག་ཕོག་སྟེ། སྨན་ཁང་དུ་ལུས་ནས་དམིགས་བསལ་ལྟ་རྟོག་བྱེད་མཁན་མེད་པར་མཐོང་ནས། མ་འོངས་པར་འདི་དང་འདི་ལྟ་བུའི་དགོས་ངེས་ཅན་གྱི་མི་མང་ཉམ་ཐག་མང་པོ་ཞིག་ལ་རོགས་རམ་བྱེད་ཐུབ་ན་བསམ་ནས་ཚོགས་པ་འདི་གསར་འཛུགས་བྱེད་རྒྱུའི་འདུན་པ་ཞིག་ཡོད་འདུག། དཔེར་ན་ང་རང་ཚོ་རྒྱ་བོད་ཁྱད་ཅི་མེད་ད་ལས། བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། སུ་ཡིན་ནའི་དཔེར་ན་སྐྱོ་བ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་སྐྱོ་བ་འདི་ལ་སྒོར་མོ་30000་བཏང་དགོས་འདུག་བ། བཞི་བཏང་དགོས་འདུག་བ། ང་ཚོ་ཚོགས་པ་གསར་བ་ཡིན་ཏེ། ཡིན་ནའི་ཚོགས་པ་གསར་བ་ལ་དཔག་པའི་གི་ང་ཚོའི་གི་ཕ་གའི་ལྟ་ག་ཕྱིན། ཁོ་ཀེན་སར་སྨན་ཁང་ཡིན་ན་སྨན་ཁང་དེ་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་བ། ཌོག་ཊར་ལ་སྐད་ཆ་དྲིས་ནས་གི་ཨ་ནི་ང་ཚོ་གི་འདི་ནང་བཞིན་གི་འགྲོ་སོང་བཏང་གི་ཡོད་ལེ། ཚོགས་པ་འདི་རྒྱུན་གཏན་ནས་བོད་པ་ཚོས་མི་རིགས་སུ་འདྲ་ཞིག་ལ་དགོས་ངེས་ཅན་གྱི་དཀའ་ངལ་འཕྲད་སྐབས་མི་རྒྱུ་གཉིས་ཆར་གྱི་རོགས་རམ་བྱེད་མུས་ཡིན་པ་དང་། ལྷག་པར་དུ་བོད་པའི་རྒན་གསོ་ཁང་དང་དེ་བཞིན་གཞིས་སྒར་ཕྱི་ནང་གི་རྒན་འཁོགས་རྣམས་ལ་ནམ་དུས་ལ་དཔག་པའི་གྱོན་ཆས་བགོ་འགྲེམས་དང་གཟུགས་པོ་བཀྲུ་བ། སྐུ་མཉེ་དང་ཉལ་ཁང་གཙང་མ་བཟོ་བ་སོགས་བྱེད་མུས་ཡིན་པ་དང་། ད་དུང་ནད་པ་ཚོར་སྨན་རིན་གྱི་མཐུན་སྦྱོར། སློབ་མ་ཚོ་ལ་སློབ་ཡོན་གྱི་རོགས་རམ་སོགས་བྱས་དང་བྱེད་མུས་ཡིན་པ་རེད་འདུག། ལོ་རྟག་པར་བཞིན་མུ་མཐུད་ནས་ང་ཚོས་ཀྱི་ད་རྒན་འཁོགས་ལ་ཞབས་ཕྱི་ཞུ་ཡ་ག་ལ་ན་ང་ཚོ་དེ་རྒན་འཁོགས་གཟུགས་པོ་བཀྲུ་ཡ་བྱེད་ཡ་དེ་མཉམ་དུ་རྒན་འཁོགས་དེ་ཚོ་ང་ཚོ་ད་གཟུགས་པོ་ལ་མ་སཱཇ་ཞུ་ར་ཁ་ཅིག་རྒན་འཁོགས་ཁ་ཅིག་སྐེད་པ་ན་གི་འདུག་ལབ་མཁན་དང་རྐང་པ་ན་གི་ད་དེ་ཚོ་ང་ཚོ་ད་ང་རང་སོ་སོ་རང་གི་ད་ང་ཚོ་ཡང་ང་ཚོ་རྒྱུན་ལས་ནང་ལོགས་ཁ་ཤས་ཤིག་ཡང་བུ་མོ་ཁ་ཤས་ཤིག་ནར་སི་འདྲ་སོ་སོ་ནམ་རྒྱུན་རྟག་པར་ཞིག་སོ་སོ་གི་དེ་ཡོད་རེད་ད། ཤེས་མཁན་དེ་འདྲ་ཁོང་ཚོ་རང་ལ་མ་སཱཇ་ཡག་པོ་བཏང་བཅུག་མཉམ་དུ་ང་ཚོ་གི་ཡང་ནར་སི་ཁ་ཤས་ཤིག་ང་ཚོ་ཁྲག་ཤེད་ཅེག་བྱས་ཁང་པ་དེ་ཚོ་པུ་ར་གཙང་མ་བཟོས་ཁང་པ་གཅིག་མ་ཆེ་བ་ཞིག་ང་ཚོ་ད་ཀམ་པལ་དང་དེ་ཚོ་ཡོད་ར་དེ་ཚོ་ཚང་མ་སྐམ་བྱས་ང་ཚོ་སོ་སོ་གི་རྒན་འཁོགས་མཉམ་དུ་ཉི་མ་གཅིག་པུ་ར་ང་ཚོ་དུས་ཚོད་སྒྲིག་ཡོད་ལ། རྩ་བའི་ཚོགས་པ་འདི་ལ་གཏོང་ཕོད་ཆེ་བའི་མི་མང་ཁག་ཅིག་གིས་དཔལ་འབྱོར་གྱི་རོགས་རམ་གང་ལ་གང་འཚམ་གནང་གི་ཡོད་པ་ལས། གཞན་ཚོགས་པ་འདིས་བོད་ཀྱི་སྲོལ་རྒྱུན་གཙོ་བོར་གྱུར་པའི་གནའ་དེང་གི་གཞས་དང་ཞབས་བྲོ་གཟིགས་འབུལ་གྱིས་ཡོང་འབབ་འཚོལ་སྒྲུབ་བྱེད་ཀྱི་ཡོད་ཅིང་། འོན་ཀྱང་ཡོང་སྒོ་གཅིག་པུའི་ཆེད་དུ་མ་ཡིན་པར་བོད་སྤྱི་ལ་ཁྱབ་པའི་སྲོལ་རྒྱུན་གྱི་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་ཤུགས་སྣོན་རྒྱག་གི་ཡོད་པ་རེད། སོ་སོ་རིག་གཞུང་ཟེར་མཁན་དེ་གལ་ཆེན་པོ་ར། འོན་ཀྱང་ང་ཚོ་གཞས་སྣ་འཁྲབ་དུས་དང་ང་ཚོ་གི་བོད་གཞས་དེ་ང་ཚོ་བརྒྱ་ཆ་100་ནས་བརྒྱ་ཆ་60་རང་ང་ཚོ་སྟོན་ཐུབ་བྱེད་ཀྱི་ར། ང་ཚོ་གི་སྦྱང་སྟོན་ནས་ད་ང་རེ་ང་ཚོ་ད་མང་ཆེ་ད་ད་ལྟ་བར་དུ་ང་ཚོ་ལ་ན་ཆོལ་ཁ་གསུམ་གྱི་གཞས་སྣ་འཁྲབ་སྟོན་ཡོད་ར། ད་ང་ཚོ་གཞས་ལེའུ་ཐབས་ཤེས་གསུམ་ཡོད་ན་ང་ཚོ་གི་མདོ་སྟོད་མདོ་སྨད་དབུས་གཙང་དེ་གསུམ་ད་ང་ཚོ་རྟག་པར་ལོ་ལྟར་མོ་ཞུ་ཡོད་རེད། ད་ང་ཚོ་མུ་མཐུད་ནས་ད་རང་བྱེད་ཀྱི་རེད། ཚོགས་པ་འདི་བཙུགས་ནས་ད་བར་ལོ་ངོ་4་ཡི་རིང་བོད་པ་གཙོ་བོར་གྱུར་པའི་མི་མང་ཉམ་ཐག་མང་པོ་ཞིག་ལ་རོགས་རམ་གང་ལ་གང་འཚམ་བྱས་ཡོད་པ་དང་། ལྷག་པར་དུ་གཞིས་སྒར་ཁག་མང་པོ་ཞིག་གི་ནང་མི་ཤི་ཞོད་ཆགས་སྐབས་ཕུང་པོ་འཇོག་སའི་འཁྱག་སྒམ་10་ལྷག་ཙམ་གྱི་ཞལ་འདེབས་གནང་བ་སོགས། གཞན་ཕན་གྱི་ལས་དོན་མང་པོ་ཞིག་བྱེད་མུས་ལ་བརྟེན་མི་མང་རྣམས་ནས་ཀྱང་ཚོགས་པ་འདི་ལ་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། བྱམས་བརྩེ་ཚོགས་པ་གིས་དངོས་གནས་དྲང་གནས་ད་རྒན་འཁོགས་འདུག་ས་དམིགས་བསལ་ད་རྒན་འཁོགས་དེ་འདྲ་ལ་སོགས་རེད་ཤག་ད་རྒན་འཁོགས་དང་མི་སྐྱོ་བ་དེ་འདྲ་ཡོད་ར། དེ་འདྲ་ལས་ད་དངོས་གནས་ཕན་ད་ཧང་སང་ཐོགས་གི་འདུག་ད་ཚོ་དམིགས་བསལ་དགུན་ཁ་ཆགས་དེ་དུས་གསུམ་པ་ལ་ད་ཉལ་ཆས་སྤྲད་ད་ད་ཅིག་ས་ཁོ་རང་ཚོ་ད་མཐུན་རྐྱེན་སྤྲད་དངོས་གནས་དཔེ་ཡག་པོ་དེ་མཐོང་སོང་། ད་ང་རང་མིག་མདུན་ལས་ད་མང་པོ་ཞིག་མཐོང་སོང་ཞུ་ཡ་ཡིན། སྤྱིར་བཏང་ཚོགས་པ་འདི་ལ་རྒྱུན་ལས་བརྒྱད་དང་དགེ་རྒན་དང་སློབ་མ་འདྲ་མིན་ལས་གྲུབ་པའི་ཚོགས་མི་40་ལྷག་ཙམ་ཡོད་པ་རེད་འདུག། ཚོགས་པ་འདིས་མ་འོངས་པའི་དགོས་མཁོ་ཚོའི་ཆེད་དུ་རྒན་གསོ་ཁང་ཞིག་རྒྱག་ཐུབ་པའི་དམིགས་རེ་ཟིན་གྱི་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།